ཨོ། ལྷག་ཆད་དེ་དངོས་གནས་ཁྱད་དཔེ་རེད། སྨན་ཐུན་ཁ་ཤས་ཤིག་གིས་སྲུ་མོ་ལགས་རྦད་དེ་དྲག་ཤག་སྲུ་མོ་ལགས་རྨས་སྐྱོན་དེ་དེ་འདྲའི་ལས་སླ་པོ་དྲག་ཡ་ཨ་ཡོད། རྒན་ལགས་ཀྱིས་གསུང་ཡ་ལ། འཁྱག་མཁྲིས་གྲང་རླུང་ཕོག་པའི་རྨས་སྐྱོན་དེ། ཐེངས་མ་གསུམ་ལ་དབྱེ་བྱས་སྨན་བཅོས་བྱེད་དགོས་གསུང་གི། ལྷག་པར་དུ་ཐེངས་མ་མཇུག་ཤོས་དེ་གཟབ་གཟབ་མ་བྱས་པ་ཡིན་ན་མདུན་ལ་དཀའ་ལས་བརྒྱབ་པ་ཚང་མ་འཕྲོ་བརླག་རེད་གསུང་གི། རང་སེམས་ཁྲལ་མ་བྱེད། ཁོང་གིས་བཅོས་དུས་གདེང་ཚོད་ཡོད་པའི་རྟགས་རེད། དེ་འདྲ་ཡིན་ན་ད་ཡག་ཤོས་རེད། འོ་ཙི། ད་ནི་ལེགས་གྲུབ་བྱུང་སོང་། ངས་མོག་མོག་བཟོ་ཤེས་སོང་། འདུག་ཟེར་དུས་སྲས་སུང་ལགས་ལ་ཞལ་ལག་བཟོ་ཡག་གི་ལྷན་སྐྱེས་ཤེས་རབ་འདུག་ཨ། ག་བ་ག་བ། འདི་བོང་ཧྥུ་ལགས་ཞལ་ལྕེ་རེད་པ། བོང་ཧྥུ་ལགས། ཁྱེད་རང་རྨས་སྐྱོན་ད་ལྟ་རྦད་དེ་དྲག་མེད་ཙང་ངས་ཁྱེད་རང་སྐྱོར་བྱས་ངལ་གསོ་སྐྱོན་ག་ཕེབས་དང་། ཨ་ཙི། དྲང་པོ་བཤད་པ་ཡིན་ན། སྲུ་མོ་ལགས་དང་སྲས་སུང་ལགས་དངོས་གནས་འཚམ་པོ་ཞིག་འདུག་ང་གཉིས་ཀས་འདུག་སེ་བྱེད་ཀྱི་ཐབས་ཤེས་བཏང་བྱས་ཁོ་གཉིས་འགྲིག་ཐུབ་བྱེད་དགོས། ཨ་ཙི། རང་འདི་འདྲའི་བློ་ཁོག་ལ། སྲུ་མོ་ལགས་ཀུན་སློང་ཚ་པོ་ཞེ་དྲག་ཡོད་རེད། ང་ཁོང་དང་གྲིབ་རྩིས་རྩེ་འདོད་མི་འདུག་ཨ་ཙི། ད་བྱེད་དུས་བུ་མོ་འདི་དྲིན་ཆེན་སློབ་དཔོན་ཧྥུ་ཙི་ལིན་གྱི་རྒྱུད་པ་ཡིན་པ་རེད། ཨོ། རྒན་ལུ་ལགས། དྲིན་ཆེན་སློབ་དཔོན་ཁོང་གནམ་འོག་སློབ་དཔོན་ཆེན་པོ་གསུམ་གྱི་ཡ་གྱལ་ཡིན་པས་མ་ཚད། གནམ་འོག་སྐད་གྲགས་ཆེ་ཤོས་ཀྱི་ལྐོག་གསོད་ཚོགས་པའི་འགོ་གཙོ་རེད། ང་ཁོང་དང་ཐུག་འདོད་ཆེན་པོ་ཞེ་དྲག་ཡོད་དེ། ཡིན་ནའི། དུས་ད་ལྟ་བར་དུ་ཁོང་ཁྱོན་ནས་མཇལ་མ་བྱུང་། སྲུ་མོ་ལགས་སློབ་དཔོན་ཧྥུ་ལགས་ཀྱི་དགེ་ཕྲུག་ཡིན་བདེན་པ་རེད། རེད། ད་རེས་ངས་ཁོང་གི་དགེ་ཕྲུག་བསྐྱབས་ཙང་འབྲེལ་བ་བཟང་པོ་བཙུགས་ཐུབ་པ་དང་ཆ་མ་རེད་པས་ཨ། ཨོ་ད་ག་རེད། རྒན་ལགས་ཁྱེད་རང་གིས་ཚེ་རིང་མན་ངག་བསྣམས་བྱས་ག་རེ་ཡིན་པ་ལ། ཚེ་རིང་མན་ངག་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 འདི་ནང་ནས་ཁྱེད་གཉིས་ཀས་དངོས་གནས་དྲག་རྩལ་ཤེས་བྱུང་ངས་ཨ། ཨོ་ནོར་མ་སོང་། ང་གཉིས་ཀྱི་རླུང་རྩལ་དེ་ཚེ་རིང་མན་ངག་ནང་ནས་ཤེས་བྱུང་། རྒན་ལུ་ལགས་ག་རེ་གནང་སོང་། གནས་ཚུལ་ཞིག་འདུག་གས། རེད། ཚེ་རིང་མན་ངག་འདི་མི་མང་པོའི་ལག་པ་བརྒྱུད་བྱས་ཡོང་བ་རེད། ཡིན་ནའི་ཁྱེད་གཉིས་ཀས་འདིའི་ནང་ནས་དྲག་རྩལ་ཤེས་པ་མ་གཏོགས་མི་སུ་གཅིག་གིས་འདིའི་གསང་བའི་གནད་དོན་ཤེས་ཀྱི་མ་རེད། འདུག་ལྟ་དུས། འདི་དང་ཁྱེད་གཉིས་ལས་འཕྲོ་ཡོད་པ་འདྲ། ད་ག་རེད། ཚེ་རིང་མན་ངག་ལ་རྣམ་ཤེས་ཡོད་རེད། ང་དང་པོ་རག་དུས་སོ་ཞིག་ད་རྒྱབ་བྱུང་ང་། དེ་ཡང་ནོར་བུའི་བདག་པོ་ངོས་འཛིན་པ་ས། ད་བྱེད་དུས་འདིའི་བདག་པོ་ཁྱེད་གཉིས་ཡིན་པ་གཏན་འཁེལ་རེད་ཤག་བྱས་ན་སྟབས་བདེ་པོ་རེད། ཁྱེད་རང་གིས་ཚུར་སྤྲད་རོགས་གནང་། སྐུ་ངོ་ཡུང་མཆོག་སྐུ་ངོ་ཡུང་མཆོག་ཡུས། སྐུ་ངོ་ཡུང་མཆོག་འགོ་གཙོ་ལགས་བཀའ་ཕེབས་སོང་། ཁྱེད་རང་གིས་ཡིན་གཅིག་ཚེ་རིང་མན་ངག་ལེན་པས་མ་ཚད་ཁའུ་ཀྲུང་དང་ཞུས་ཙི་ལིན་གཉིས་ཀྱི་སྲོག་ལེན་དགོས་ཡོད་གསུང་གི། ཧ་གོ་སོང་། ཁྱོ། ཁྱོ། འདུག་ལྟ་དུས་གཅེན་པོ་ཁོང་ཨ་ཅེ་མོའི་གཡོ་འོག་ལ་ཚུད་མི་འདུག་སོ་སོའི་སྤུ་གུའི་དགྲ་ཤ་ལེན་ཡག་བརྗེད་མི་འདུག་ཁྱེད་རང་གིས་དགྲ་འདུལ་གྱི་དགྲ་ཤ་མ་ལེན་ནས། ངས་ལས་སླ་པོ་མ་བཞག་ཐག་ཆོད་ཡིན། འགྲོ། ཁྱོ། འདི་ངས་ལོ་20འི་ནང་ལ་དཀའ་སྤྱད་སྡུག་རུས་བྱས་པའི་འབྲས་བུ་རེད་ད། དེ་ཡིད་གཅིག་ནས་བྱུང་བ་རེད། ལས་སླ་པོ་རེད་ཟེར་བ་ལ་ནི་ལས་སླ་པོ་ཞེ་དྲག་རེད། ཚིག་གཉིས་རང་རེད། ཡང་རྙོག་དྲ་རེད་ཟེར་བ་ལ་ནི་རྙོག་དྲ་ཞེ་དྲག་ཡོད་རེད། དེའི་ནང་ལ་གནམ་ས་བར་གྱི་གནས་ལུགས་ཚང་མ་ཚུད་ཡོད་རེད། ཨོ། རྒན་ལུ་ལགས། ཁྱེད་རང་གིས་མགྱོགས་པོ་གསུངས་གནང་དང་། སྤོར་ཐང་རྩིས་ལ་གྲངས་50། སྤྱོད་པ་49ཡིན། བཀའ་མོལ་འདི་དེ་འདྲའི་གཏིང་ཟབ་པ་ལ། འདིའི་ནང་ལ་ང་ཚོས་ཧ་མ་གོ་བའི་གསང་བ་རེ་ཞིག་ག་རེ་ཚུད་ཡོད་ན། དེ་གནམ་སའི་བར་དུ་སྤྲིན་པ་ནང་བཞིན་རྒྱུག་བྱས། རྫོགས་མཐའ་ཡོད་མ་རེད། ཡིན་ནའི་དེ་གནམ་སའི་བར་ལ་ཡོད་རེད། ལའོ་ཙི་གིས་དེ་ཡང་ཏའོ་ཟེར་ལབ་པ་དང་ཤཱཀྱ་ཐུབ་པས་སངས་རྒྱས་ཟེར་གསུང་གི་ཡོད་རེད། སངས་རྒྱས་ཟེར་ན་མ་རིག་པའི་མུན་པ་སངས་པ་ལ་ཟེར་གྱི་ཡོད་རེད། འགྱུར་བ་དཔག་ཏུ་མེད་པ་དེའི་ནང་ལ་ཡང་འདུས་ཡོད་རེད། དེ་དངོས་གནས་དྲག་རྩལ་མན་ངག་རྩེ་གྲ་ཅིག་རེད། དེ་ཤི་གསོན་གྱི་འགྲན་རྩོད་ནང་གཅིག་ལ་གཅིག་བརྟེན་གྱི་རྩལ་ལག་ནང་བཞིན་བྱས། གཅིག་གིས་ཚོད་འཛིན་ཡག་པོ་བྱེད་ཐུབ་ཡིན་ན། གཞན་དག་དེ་ཤི་གསོན་ཚོད་འཛིན་ཐུབ་ཀྱི་རེད། མུ་མཐུད་ཤོད་ད། དྲག་རྩལ་ཐོག་གྱོང་ཤོས་དང་སྐྱོ་ཤོས་དེ་རྩལ་ལག་གི་འགྱུར་ལྡོག་ཁྲོད། སྐོར་བ་འཁོར་རྗེས་གྱོང་བར་གཡོལ་ཅིང་སྐྱོ་བར་དགོད་རྒྱུ་དེ། གཞན་དག་ཕམ་ཉེས་གཏོང་རྒྱུའི་རྩལ་ལག་གྱོང་ཤོས་རེད། མ་རེད་མ་རེད་མ་རེད། དེ་འདྲས་ཁྱོན་ནས་མ་རེད། མ་རེད། རང་གིས་བཤད་པ་དེ་ཚོ་དྲག་རྩལ་མཁས་པ་དཀྱུས་མའི་ཐོག་ལ་ཕན་ཐོགས་ཀྱི་རེད། ཡིན་ནའི་རང་ལ་སྙིང་སྟོབས་ཇི་ལྟར་པི་ཞོན་སྲུང་བྱ་བ་ནང་བཞིན་གྱི་དྲག་རྩལ་མཁས་པ་དེ་ཚོ་ཐོབ་པ་ཡིན་ན་སྐྱོ་ས་དང་ཞན་ས་ཡོད་མ་རེད། རྒན་ལུའུ་ལགས། ཁྱེད་རང་གི་གསུང་སྟངས་འདི་ཏག་ཏག་བསྡད་མ་སོང་། ཁོང་ཚོར་ཞན་ཆ་མེད་པ་མ་རེད། ཁོང་ཚོས་ཞན་ཆ་དང་ལེགས་ཆ་མཉམ་བསྲེས་བྱས་ཙང་མིས་ཚད་ཐུབ་ཀྱི་ཡོད་མ་རེད། གལ་སྲིད་ཁོང་ཚོའི་ཞན་ཆ་འདི་སྔོན་ལ་ཧ་གོ་བ་ཡིན་ན་ཞུ་ལྡེམ་ཅིག་རེད། ཧ་ཧ། ངས་དྲི་ཆེན་དྲག་རྩལ་གྱི་གནས་ལུགས་འདི་གཞི་ནས་ཧ་གོ་སོང་། ད་ག་རེད། དེ་མིག་མངས་རྩེས་པ་ནང་བཞིན་རྡེའུ་རེ་རེས་ཕ་རོལ་སྒོ་སྲུང་མི་བྱེད་ཀ་མེད་བཟོས་པ་ཡིན་ན་དེའི་ཞན་ཆ་མཐོང་ཡོང་གི་རེད། ད་ག་རེད། ངོ་ཚ་བྱུང་། དངོས་གནས་ངོ་ཚ་བྱུང་ང་། ངས་རྟག་པར་ང་རང་སྤྱང་པོ་ཞེ་པོ་ཡོད་བསམ་ནས་ཡོན་ཚད་ལ་ཚད་གཞི་ཡོད་ཙང་དྲག་རྩལ་ལ་གྲུབ་འབྲས་འདི་ལས་ཐོབ་མ་བྱུང་། ཡིན་ནའི་ད་རེས་ང་ཡང་ཁྱེད་གཉིས་ཐུག་ཙང་ངས་གཞི་ནས་དྲག་རྩལ་སྒང་གི་སྤྱང་གྲུང་ཅན་སུ་ཡིན་མིན་དེ་ཤེས་སོང་། ཨོ། དེ་འདྲས་ག་པ། ཁྱེད་གཉིས་ཀྱིས་རླུང་རྩལ་ཡག་པོ་ཡོད་ནས་ངས་བལྟས་ན་ད་དུང་སྦྱོང་བརྡར་མང་ཙམ་བྱེད་དགོས་ཀི། ད་བྱས་ན་ཁྱེད་གཉིས་ཀྱིས་ཡག་པོ་བྱས་རྒྱུན་འཁྱོངས་བྱེད་ལ། ཨ་ཙི། རྒན་ལུའུ་ལགས། འོ་རེད། ཕར་ཕྱིན་རྗེས་སུང་ཧྲི་ཏའོ་དང་བུ་མོ་དེ་དོ་དགོང་ངའི་ནང་ལ་ཤོག་ཟེར་ལབ་ཤོག་ཨ། ངའི་བུ་མོ་དེ་སྨན་བཅོས་དུས་རིམ་གནད་འགག་ཆེ་ཤོས་དེ་སླེབས་རྗེས་དུས་རིམ་གཅིག་ད་དུང་ཆད་བསྡད་ཡོད། མི་གཞན་དག་གིས་ཆད་བསྡད་པ་དེ་ཁ་གསབ་མ་བྱས་ན་མདུན་ལ་ངས་དཀའ་ལས་ད་ག་ར་བ་ཞིག་བརྒྱབ་རྗེས། སྨན་བཅོས་བྱས་པ་ཚང་མ་ཕན་མ་ཐོགས་པ་ཆགས་པ་མ་རེད་པས་ཨ། ཡ། འདི། རྒན་ལགས། སུང་ཧྲི་ཏའོ་ཁོང་ཚོ་སླེབས། བུ་མོ་ཧྥུ་ལགས། གོང་ལ་ཁྱེད་རང་ལ་སྟེར་བའི་སྨན་དེ་ཚོ་འཁྱག་མཁྲིས་གྲང་རླུང་གི་ན་ཟུག་བཅོམ་ཡག་ཙམ་རེད། ཡིན་ནའི་ཁྱེད་རང་གི་ཁོག་པའི་རྨས་སྐྱོན་འདི་ད་དུང་སྨན་རྩྭ་གཞན་དག་ཅིག་ཟ་དགོས་རེད། དེའི་མིང་ལ་ཡ། མཁྲེན་འཇོམས་སྨན་རྩྭ་ཟ། ཡ། སྨན་ཡོད་ན་མ་སྟེར་བྱས་ཐེ་ཚོམ་གནང་ཡག་ག་རེ་འདུག་ལགས། འདི་རང་གིས་ཧ་གོ་གི་མ་རེད། མཁྲེན་འཇོམས་སྨན་རྩྭ་ཟེར་མཁན་དེ་ངོ་བོ་ཡ་མཚན་ཆེ་ལ་སྨན་ནུས་ཆེན་པོ་ཡོད་ཙང་མི་དཀྱུས་མས་ཟས་པ་ཡིན་ན་ཤི་རྒྱུ་གཏན་འཁེལ་རེད། རླུང་རྩལ་མཁས་པོ་ཡོད་པའི་མི་གཅིག་གིས་སྨན་འདི་བཏུས་ཚར་བའི་རྗེས་ལ་ཡ། སྨན་འདི་ནད་པའི་གཟུགས་པོར་བླུགས་པ་ཡིན་ན་གཞི་ནས་འདུག་ཐུབ་ཀྱི་རེད། རྒན་ལུའུ་ལགས། ངས་ཟས་ཆོག་ངས་སྨན་རྩྭ་དེ་ཟས་བྱས་བུ་མོ་ཧྥུ་ལགས་ལ་སྨན་བཅོས་བྱེད་ཀྱི་ཡིན། རང་གིས་ཤེས་པའི་ལས་སླ་པོ་འདི་འདྲས་ག་པར་ཡོད་རེད། མཁྲེན་འཇོམས་སྨན་རྩྭ་ཟེར་མཁན་དེ་སྨན་ནུས་ཤུགས་ཆེན་པོ་སོང་ཙང་། རླུང་རྩལ་མཁས་པོ་ཡོད་པའི་མིས་ཟས་པ་ཡིན་ནའི། ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། མདོར་བསྡུས་བྱས་བཤད་ན། སུས་སྲུ་མོ་ལགས་བསྐྱབས་པ་ཡིན་ནའི་མི་དེའི་སྲོག་ལ་ཉེན་ཁ་ཡོད་རེད་པ། ད་ག་རེད། རྒན་ལུའུ་ལགས། ངས་ཐག་བཅད་ཚར། ངས་སྨན་དེ་ཟས་བྱས། ཁོང་ལ་ཡང་སྨན་བཅོས་བྱེད་ཀྱི་ཡིན། ཡོང་མ་རེད། འདུག་སེ་མ་བྱས་ན་རང་ཤི་གི་རེད། ཡིན་ནའི་རང་གིས་སྨན་དེ་ཟས་ན་རང་ཤི་གི་རེད། སྔོན་མ་ངས་ཅུན་ཀྲོའུ་སྐྱོབ་ཐུབ་མ་སོང་། ད་ལྟ་ངས་རང་ལ་བལྟས་བསྡད་བྱས་བསྡད་ན་ག་པར་ཡོང་གི་རེད། ང་བཅོས་མ་ཐུབ་ནས་རང་ལ་ཁ་སྐད་ཆེ་འདོད་མི་འདུག་ད་གིན་རྒན་ལུའུ་ལགས་ཀྱིས་སྨན་དེ་ཟས་ན་ཉེན་ཁ་ཡོད་པ་ཙམ་ལས་གཞན་དག་གསུང་གི་མི་འདུག་ཁྱེད་རང་ང་ཐུགས་ཁྲལ་གནང་མི་དགོས། ཡ། ད་འདི། ཨ་ཙི། འདི། བུ་མོ་ཧྥུ་ལགས། དེ་རིང་ང་རླུང་རྟ་རྒྱུག་བྱས་སྲོག་མགོ་ཐོན་ཐུབ་ན། ང་གཞན་དག་གི་རེ་བ་ག་གེ་ཅིག་མེད། རྗེས་མ། ང་དང་ཐུག་པ་ཡིན་ན་ང་མ་ཕུད་རོགས། ང་སྙིང་ནས་དགའ་པོ་ཡོང་ང་། རྒན་ལུའུ་ལགས། ད་འགོ་བཙུགས་རོགས། དངོས་གནས་བསམ་ཡུལ་ལས་འདས་སོང་། མི་དྲག་གི་བུ་རྒྱུད་གྲས་ལ་ཡང་རང་ནང་བཞིན་ལ་རྒྱ་ཅན་འདི་འདྲ་ཡོད་རེད་བསམ་བསམ་མ་བྱུང་། ད་བྱེད་དུས་ངས་རང་ལ་གོ་ནོར་ཐེབས་པ་འདྲ། ཡིན་ནའི་རང་སེམས་ཁྲལ་མ་བྱེད། ང་ཡོད་པའི་གཞུག་གུ་རང་གི་སྲོག་ལ་ཉེན་ཁ་ཡོད་མ་རེད། བུ་མོ་ཧྥུ་ལགས། བཞུགས་གནང་དང་། སོང་ལ་འདུག་ལྟ་དུས་ཏག་ཏག་བསྡད་མི་འདུག་ཨོ། མ་བྱུང་ན་ང་རང་ཉིད་ཀྱིས་ཚན་རིག་མན་ངག་ ཡོང་གི་མ་རེད། ཁྱོན་ནས་ཡོང་གི་མ་རེད། དྲན་འཇོམས་སྨན་རྩྭ་དེ་སྨན་ནུས་ཤུགས་ཆེན་པོ་སོང་ཙང་ཕྱི་ནས་རླུང་གི་ནུས་པས་བཀག་འགོག་བྱས་པ་ཡིན་ན་སུང་ཧྲི་ཏའོ་རླུང་འཁྲུག་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། སུང་ཧྲི་ཏའོ། སྨན་ནུས་ཐོན་ཡོང་གི། རླུང་སྒོམ་བྱས་སྨན་ནུས་ལྟེ་འོག་ཏུ་དྲོངས་ཤིག་ད་ག་རེད། གཞུག་ཚང་དཀྱུས། སྒལ་གཞུང་དྲུད། ལྷག་བཟང་སྟོན། སྤྱི་གཙུག་འགྲིམ། ལག་པའི་རྒྱབ་གཞུང་གསང་མིག་ནས་དྲོངས། རང་གི་ལག་པས་བུ་མོ་ཧྥུ་ལགས་ཀྱི་ལག་པ་ནས་མཆོངས། ལག་མཐིལ་གཉིས་ལ་འདུས་པའི་རླུང་ནུས་རྣམས་ཁོང་གི་ལུས་པོའི་ལྟེ་འོག་ལ་འབུལ་ཞིག་ཨོ། སུང་ལགས། ཆེན་པོ་སུང་ལགས། སུང་ལགས། ཆེན་པོ་སུང་ལགས། ཁོང་ཏག་ཏག་བསྡད་མི་འདུག་ཁྱེད་ཚོ་སེམས་ཁྲལ་མ་བྱེད། སྟབས་ཡག་བྱས་ཁོང་གི་རླུང་ནུས་ཆེན་པོ་འདུག་གཞན་མ་གཏོགས་རྙོག་དྲ་ཆེན་པོ་ཡོད་རེད་ད། ཁྱེད་ཚོའི་བསམ་པར་དྲན་འཇོམས་སྨན་རྩྭ་འདི་འཇུ་བདེ་པོ་འདི་འདྲ་ཡོད་རེད་བསམ་བྱུང་ངས། བུ་མོ་ཧྥུ་ལགས་ཀྱིས་འཇུས་པའི་སྨན་ནུས་འདི་སུང་ཧྲི་ཏའོ་གི་ཁོག་ནང་བརྒྱུད་པ་སོང་ཙང་ད་ལྟ་བུ་མོ་ཧྥུ་ལགས་བདེ་མ་ཐང་མ་རེད། ཡིན་ནའི་སུང་ཧྲི་ཏའོ་གི་རྩ་ལམ་འདི་ལུག་རྒྱུད་རྡོག་རྫིས་བཏང་པའི་རྩྭ་ནང་བཞིན་རེད། བྱས་ཙང་དགོང་མོ་གཅིག་གི་དུས་ཚོད་མ་བྱས་པར་སླར་གསོ་ཡོང་ཡ་སེམས་ཐག་རེད། རང་དྲན་པ་གསོས་སོང་ངས། འགུལ་སྐྱོད་མ་རྒྱབ། རྒན་ལུའུ་ལགས་ཀྱིས་རང་ཡག་ཤོས་བྱུང་ན་ཉལ་ཁྲིའི་སྒང་ལ་ཉི་མ་གཅིག་ཉལ་དགོས་རེད་གསུང་གི། ང་སྣང་དག་མི་འདུག་རང་ག་འདྲ་འདུག་ང་སྣང་དག་མི་འདུག་ངའི་གཟུགས་པོའི་ནང་གི་འཁྱག་མཁྲིས་གྲང་རླུང་ཚང་མ་གཙང་མ་བཟོས་ཚར་བ་རེད། ང་རོགས་པ་འདི་འདྲས་བྱེད་ཡག་ག་རེ་ཡིན་ན། ང་རང་ལ་གལ་ཆེ་འདོད་མི་འདུག་འདི་རང་སེམས་བཞག་མ་རེད། ངས་རང་ཆེད་དུ་བྱས་པ་ཚང་མ་ང་རང་ཞེ་འདོད་ཡོད་པ་ཤ་སྟག་ཡིན། རང་ག་རེ་བསམ་ནའི་བསམ། རང་ཆད་པ་དེ་ངས་ཡིན་གཅིག་ཕར་སློག་ཡིན། ད་དུང་། རང་གིས་ང་བསྐྱབས་ཙང་། ངས་རང་ཡག་ཅིག་ཟེར་མ་རེད་ད། ང་དང་ངའི་ཨ་ཅག་ཆ་མ་རེད། འཕར་རྩ་རྒྱུན་ལྡན་རེད་ཤག་འདུག་ལྟ་དུས། དྲན་འཇོམས་སྨན་རྩྭ་འདིས་རང་ལ་བཟོས་པའི་རྨས་སྐྱོན་ཆེན་པོ་མ་རེད་ཤག་རྒན་ལུའུ་ལགས་ཐུགས་རྗེ་གནང་། ད་ལྟ་ཁྱེད་ཚོ་ཚང་མའི་གཟུགས་གཞི་བདེ་ཐང་ཆགས་པ་རེད། ངས་བལྟས་ན་མུ་མཐུད་བསྡད་མ་སྡོད། ཉིན་གུང་ཁ་ལག་ཟས་ཚར་སོང་ན་ལྷ་རྗེ་གྲོང་ནས་ཐོན་རྒྱུགས། རྒན་ལུའུ་ལགས་ཐུགས་རྗེ་གནང་། རྒན་ལགས། ཨ་ཙི། དགེ་ཕྲུག་རྒན་ལགས། དགེ་ཕྲུག་ཨ་ཙི། དགེ་ཕྲུག་རང་ག་རེ་བྱས་སོང་། ཕྱི་ལོགས་ནས་ཡུལ་དབང་ཧྭ་ཅིག་ཁོང་ཚོའི་མི་ཡར་ཤོར་ཡོང་གི། ཨོ། ག་རེ། སུ་གཅིག་ཐར་པ་བཏང་ཆོག་མི་ཡོང་། ལེས། ངའི་དགེ་ཕྲུག་འགྲོ། ཁྱེད་ཕེབས། འགྲོ། མི་མང་པོ་དེ་འདྲས་ག་འདྲས་བྱེད་ག་གལ་ཡོད་མ་རེད། ང་རང་ཚོ་ཤོར་རྗེས་འཛིང་རྒྱུ་རེད། སྒུག་དང་། ཕ་གིའི་རི་གཤམ་ལ་བབས་སའི་ལམ་ཁ་འཚོལ་ཁག་པོ་ཞིག་ཡོད་རེད། ཕ་ནས་འགྲོ། ཨོ། འགྲོ། འགྲོ། ཁྱོ། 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 ལྷན་རྒྱས་ཚོ། འདི་ནས་མར་ཕེབས་དང་། བྱ་ཡུལ་གཉིས་པོ་ངོ་པ་རི་གཤམ་ལ་སླེབས་ཀྱི་རེད། རྒན་ལགས་ཁྱེད་རང་། ངས་ལམ་ཁ་གཞན་དག་ཅིག་ནས་ཁོང་ཚོ་ཕར་ཁྲིད་དགོས། དེ་མིན་ང་ཚང་མར་ཉེན་ཁ་ཡོད་རེད། ཡོང་མ་རེད། ཉེན་ཁ་ཆེ་ཐག་ཆོད་ཤག་ཁྱེད་ཚོ་སེམས་ཁྲལ་མ་བྱེད། ང་རང་ཐར་ཡ་ང་རང་ཇུས་ཡོད། མགྱོགས་རྒྱུགས། ང་རང་ཚོ་འཐོམ་བྱས་མ་སྡོད། འདི་ནས་མགྱོགས་སུ་འགྲོ། འགྲོ། ལེས། ད་ག་དུས། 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 རྒན་ལུང་ལགས། རྒན་ལུང་ལགས། ཁྱེད་རང་གི་དགྲ་ཤ་འདི་ངས་ངེས་པར་དུ་ལེན་གྱི་ཡིན། སྤུན་གྲོགས་གཉིས། རྗེས་མ་ཁྱེད་རང་གཉིས་ག་འདྲས་བྱེད་རྩིས་ཡོད། ད་དུང་ག་ཚོད་རེད། ཨ་མ་ལགས་དང་པོ་ཀྲང་ལགས། ཨ་ཅག་ཀྲེན་ལགས། ད་དུང་རྒན་ལུང་ལགས། ཚང་མ་ང་གཉིས་ཀྱི་ཆེད་དུ་གྲོངས་པ་རེད། ང་གཉིས་ཀྱི་ཆེད་དུ་མི་མང་པོའི་སྲོག་ཆད་པ་རེད། འདི་ང་གཉིས་ཀྱིས་མི་ཚེ་གཅིག་བརྗེད་ཐུབ་མ་རེད། ད་ལྟ་བྱེད་ཡ་གཅིག་པུ་དེ། ཁོ་ཚོའི་ཆེད་དུ་གསོན། དགྲ་ཤ་ལེན་ཐུབ་བྱས་དེ་རེད། ནོར་མ་སོང་། ད་ག་རེད། ཡིན་ནའི་ད་ལྟ་ཡུན་ཧྥ་སྔོན་ལ་སླེབས་བྱས་ཡུན་ཧྭ་ཅན་མགྱོགས་པོ་གོང་མ་ཞིག་ཡིན་རེད། དགྲ་ཤ་ལེན་དགོས་བྱུང་ན་ལས་སླ་པོ་ག་པར་ཡོད་རེད། ག་རེ། ད་བྱས་ན་དགྲ་ཤ་ལེན་ཡོང་མ་རེད་པས། ཁོ་ལ། ང་ངར་མ་ན་ད། དགྲ་ཤ་དེ་ལེན་དགོས་ད་དགོས། ཡིན་ནའི་ད་ལྟ། ངའི་སེམས་ནང་ལ་བཞག་མ་ཤེས་པའི་དོན་དག་ཅིག་ཡོད། ཧྥུ་ཅུན་ཡུས། ཧྥུ་ཅུན་ཀྲའོ་གི་གཅུང་མོ་ཡིན་པ་མ་བརྗེད་པ་བྱེད་ལ། མོ་རང་སོ་སོའི་ཨ་ཅག་གི་དགྲ་ཤ་ལེན་མཁན་སོང་ཙང་། གལ་སྲིད་ཁོ་རང་སྙིང་རླུང་དེ་བསགས་འདུག་པ་ཡིན་ན་གཞི་ནས་ཁྱེད་རང་བཀའ་ལ་ཉན་གྱི་རེད། ད་ལྟ་ཡུན་ཧྥ་དང་ཡུན་ཧྭ་ཅན་སྟོབས་ཤུགས་ཆེ་བའི་སྒང་རེད། ང་ཚོས་ད་ལྟ་ཕྱོགས་གཅིག་གི་སྟོབས་ཤུགས་སྒྲིལ་ན་བསམ་གི། ཁྱེད་རང་སུང་ཧྥ་གི་གོ་ས་ཆུང་ང་རེད། ཕར་ལོག་ཅིག་ཁྲི་ལ་འཁོད། ང་གཉིས་གཅེན་གཅུང་གཉིས་དང་མཉམ་འབྲེལ་བྱས་ན་ད་ག་མ་རེད་པས། ཡིན་ནའི་ང་དབང་ཆ་དགའ་པོ་མེད། ད་ལྟ་ངས་འགོ་གཙོའི་གོ་གནས་དེ་གཡུགས་བྱས། སོ་སོ་དགའ་བའི་མི་དེ་བཙལ། སོ་སོར་རང་དབང་ཡོད་པའི་འཚོ་བ་ཞིག་སྐྱེལ་ན་བསམ་གི། རང་མཐོང་གི་འདི་འདྲས། ད་ལྟ་དགྲ་ཤ་ལེན་ཡ་དེ་གཙོ་བོ་རེད། དགྲ་ཤ་ལེན་ཚར་སོང་ན། འགོ་གཙོའི་གོ་གནས་དེ་གཡུགས་བཞག་ནས་ཕྱི་དྲགས་ཡོད་མ་རེད། ཡོང་ང་། བྱས་ན་ཁྱོད་ཚོ་ང་མཉམ་དུ་སུང་ཧྥ་ལ་ལོག་འགྲོ། ཡིན་ནའི་ཁྱོད་གཉིས་ཀྱིས་ང་རོགས་པ་བྱེད་དགོས་ད། ཡོང་ང་། འདི་བཤད་དགོས་ཡ་ཡོད་མ་རེད། ཡ་བྱས་ན་འགྲོ། འགྲོ། ཅོ་ལགས། དོན་དག་ག་འདྲས་བྱུང་སོང་། ཁྱེད་རང་མར་ཞིག་ཕེབས་གནང་དང་། ཅོ་ལགས། ཁོང་ཚོ་ལྷ་མོའི་གྲོང་རོང་ལ་སྨན་བཅོས་ཕྱིན་རྗེས། ངས་ལྷ་རྗེ་ལུའུ་མེའོ་ཙི་གཡང་ནས་མཆོང་དགོས་བཟོས་པ་ཡིན། ཡིན་ནའི་ཁའུ་ཀྲུང་དང་ཞུས་ཙི་ལིན་བྲོས་ཡག་མགྱོགས་དྲགས་བྱས་ཟིན་ཐུབ་མ་བྱུང་། ད་ལྟ་མྱུལ་ཞིབ་པས་ཟེར་ཡ་ལ། ཁོ་གཉིས་སུང་ཧྲི་ཏའོ་དང་མཉམ་པོ་ལིང་ནན་ལ་ཕྱིན་བཞག་ཟེར་གི། ལམ་སང་ལིང་ནན་ལ་ཕྱིན་རྗེས་ཁོང་ཚོ་བཀག་ཐབས་བྱེད། ཁོ་གཉིས་སུང་ཧྥ་དང་ཁ་འབྲལ་བ་ཡིན་ན་ཨ་ནི་དཔེ་བསགས་པ་རེད། ངས་ཤེས་སོང་ཅོ་ལགས། འདི་འདྲའི་ཞིག་ཡིན་པ་ལ། ཚང་མ་རང་གིས་ཟེར་ན་ང་ག་རེ་ཟ་དགོས་རེད་ཨ། ཁྱོད་གཉིས་ཧུར་ཐག་མ་རྒྱབ་དང་། ད་དུང་ཡོད་རེད། སྦྱིན་བདག་ལགས་གཉིས་ཁྱེར་ཤོག་ད། ཡོང་ང་། རང་ལྟོ་ཤུལ་ཚབ་དེ་འདྲས་བྱས་ན། སྲས་སྲུང་ལ་གད་མོ་ཤོར་རེད་ད། སོ་སོ། དེ་འདྲས་ག་བ། ཁོ་ལ་ག་རེ་གནང་འདོད་ཡིན་ནའི་གནང་བཅུག་ཞུ། ངས་ཁྲེལ་དགོས་ག་བ་གི་རེད། ཡ། ཡིན་ད། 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 ཁྱེད་རང་གཅིག་ཡིན་ད། ད་ང་ཟ་ཐུབ་མི་འདུག་མེད། དུས་ཚོད་བྱས་པ་ཡིན་ན་ཧྲི་ཏའོ་རི་རུ་ནང་ལ་འཛུལ་ཚར་བ་ཡོད། ད་དུང་མཐོང་ཡག་མེད་པ་ག་རེ་ཡིན་ན། སྐུ་ངོ། སྐུ་ངོ། སྲས་སྐུ་ཞབས་ཁོང་རི་དྲུང་ལ་འཛུལ་ཚར་ཤག་ཁོང་གི་གྲོགས་པོ་མཉམ་པོ་ད་ལྟ་ཞོགས་ཟས་མཆོད་ཀྱི། ཨ་ཙི་མ་རྒྱུག་ལགས། སོང་ཧྥ་གི་དོན་ཆེན་མང་པོ་ཐག་བཅད་སྒུག་བསྡད་ཡོད་རེད། ད་དུང་གྲོགས་པོ་བསྟེན་མཁན་དེ་ཚོ་དང་ཁ་ལག་ཟ་ཡག་གི་བསམ་བློ་དེ་འདྲས། སྲས་དྲི་མེད་དེ་ཡིན་ན། ཨོ། ཅོ་ལགས་ཐུགས་ཁྲལ་མ་གནང་། ཧྲི་ཏའོ་གྲོགས་པོ་སྒྲིག་ཡ་ལ་ཁོ་རང་གི་རྩིས་ཤིག་ཡོད་ཀྱི་རེད། ག་རེ་རྩིས་ཡོད་པ། དེ་ཤ་མེད་ག་ས་ག་ལ་སོང་ཧྥ་གི་འགོ་གཙོ་ཆུང་བ་དེ་ཆད་པོ་རེད། ལིའུ་ཏུང་གི་འདྲེ་མོ་གཅིག་གི་ཆེད་དུ་གདོང་པ་ཆུ་ལ་བསྐྱུར་བ་མ་ཚད་གྲོང་གསེབ་ཀྱི་སྨན་པ་གཅིག་གི་མདུན་ལ་པུས་མོ་བཙུགས་ཀྱི་ཟེར་གི། དོན་དག་འདི་ངས་ཁོ་རྩིས་རྒྱབ་ཐག་ཆོད་ཡིན། ཧྲི་ཡོན། བུ་ང་ཡོད། ཧྲི་ཏའོ་ལམ་སང་། དྲི་ཏའོ་ཚོམས་ཆེན་ནང་ང་ཐུག་ག་ཤོག་ལབ། ལགས། ཞིམ་པོ་ཞིག་འདུག་ང་ཆུང་དུས་འདིའི་ཤ་མེད་མོག་མོག་ཟ་ཡ་ལ་དགའ་པོ་ཞིག་ཡོད། ཡིན་ནའི་ང་ཚོ་སུང་ཧྥ་གི་ཁྱིམ་ཚང་སྒྲིག་ཁྲིམས་དམ་པོ་ཡོད་ཙང་གང་བྱུང་འགྲོ་ཆོག་གི་མ་རེད། ཚང་མ་ངའི་གཅེན་པོ་སུང་ཧྲི་ཡོན་གྱིས་ང་དང་གཡུས་འདྲི་དེའི་ཟ་ཁང་ཁྲིད་ཀྱི་རེད། ང་ཆུང་དུས་ངའི་ཨ་ཅག་གིས་རྟག་པར་ཁྲོམ་ལམ་ཟ་ཁང་ལ་ཁྲིད་ཀྱི་རེད། ཡིན་ནའི་གལ་ཆེ་ཤོས་དེ། རྒན་ལགས་ཀྱིས་མ་ཤེས་པ་བྱེད་དགོས་རེད། རྒན་ལགས་ཀྱིས་ཤེས་ན་སྡུག་ཤོས་ལས་ཉི་མ་གཉིས་ལྟོགས་པ་བཤད་ཀྱི་རེད། ཨོ། ཕྱིན་ཚར་བའི་གནས་ཚུལ་རེད། འདི་བཤད་བྱས་ཆོ་ག་རེ་ཡོད་རེད། སྦྱིན་བདག་ལགས་རྩིས་སྐྱོན་དང་། ཨ་ཙི། འགོ་གཙོ་ཆུང་ང་ལགས་རེད་འདུག་ཁྱེད་རང་སྐུ་ངོ་མ་ཕེབས་ཙང་གུས་པ་རང་གིས་སྦྱིན་བདག་ཐོན་གྱི་ཡིན་ད་ལ། རང་ཚོང་དེ་འདྲའི་རྒྱས་པོ་ཡིན་ན་ལོ་གཅིག་མ་ཕྱིན་པ། རྐུབ་རྡིབ་རྒྱུ་གཏན་འཁེལ་རེད། ངས་སྲས་ཁྱེད་རང་དངུལ་མ་ལེན་པས་མ་གཏོགས་མི་གཞན་དག་དངུལ་ལེན་རྐྱང་བྱེད་ཀྱི་ཡོད། བྱས་ན་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་གནང་མ་རེད། ང་ཚོ་འགྲོ། འགྲོ། ཕེབས་དང་། ཕེབས་ཨ། སྲས་མོ་སྐུ་ཞབས། བུ་མོ་ཅིག་ཡིན་པའི་ཁུལ་རེད། གོམ་པའི་ལྷིང་པོ་ཅིག་མ་ཡོད་པ་ཅིག་ག་རེ་ཡིན་པའི་ཁུལ་རེད། ངའི་ཇོ་ལགས་ག་པར་འདུག་ལོག་ཕེབས་དགོས། རང་ཧྲི་ཏའོ་འཚོལ་བྱས་ག་རེ་བྱེད་མཁན་ཡིན་པ། ང་ལི་ཐེན་ཧྥ་དང་ཆང་ས་རྒྱག་གི་མེད། ངའི་ཆང་སའི་དོན་ཆེན་སུང་ཧྥ་གི་འགོ་གཙོ་མ་གཏོགས་ཐག་གཅོད་བྱེད་དབང་ཡོད་མ་རེད། ཨ་ཁུ་ལགས། ཁྱེད་རང་གིས་རང་མཚམས་ཀྱི་བ་གང་ལ་ཁས་ལེན་ཡ་དེ་ངས་བརྩི་གི་མ་རེད། དྲི་མེད་རང་རེད། བ་གང་གི་ལི་ཐེན་ཧྥ་དང་ཇུས་དཔོན་ཧྲན་ལགས་སུང་ཧྥ་ལ་ཡོང་བའི་ལམ་ཁ་གང་ཡོད་རེད། ཁོ་ཚོ་ད་རེས་ཡོང་བྱས་ང་ཚོ་སུང་ཧྥ་ལ་གྱོན་པའི་མཚོན་ཆ་འཁྱེར་བས་མ་ཚད་ང་ཚོ་དང་མཉམ་འབྲེལ་བྱས་རྗེས་ཡུན་ཧྥ་ལ་ཡང་ཁ་གཏད་བཅག་ཡག་རེད། འདི་ང་ཚོ་སུང་ཧྥ་ངོས་ནས་གནས་ཚུལ་ཡག་པོ་ཅིག་རེད། བུ་མོ་ལོན་ན་མནའ་མར་འགྲོ་གི་རེད། རང་དེ་འདྲའི་ཡག་ཉེས་ཧ་མ་གོ་ཚ་ལ། ཡིན་ནའི་ཨ་ཁུ་ལགས། ཁྱེད་རང་གིས་མཁྱེན་གྱི་ཡོད་པས། ལི་ཐེན་ཧྥང་ཁོ་མི་ཡག་པོ་ཞིག་མ་རེད། གང་ལྟར་ང་བྱེད་འདོད་མེད་པའི་དོན་དག་སུས་ལས་ཨུ་ཚུགས་རྒྱབ་ཐུབ་ཀྱི་མ་རེད། རང་། ཨོ་གཅེན་པོ་སྐུ་ལུང་མ་གནང་དང་། ཡོད་རེད། རང་ཉིད་ལོག་རྒྱུགས། ཏོག་ཙེ་ནས་རང་གི་ཕྱོགས་ལོག་ཡོང་གི་རེད། ངས་ཧྲི་ཏོག་དང་ཨ་ཁུ་ལགས་གྲོས་བསྡུར་བྱས་རྗེས་སྐྱེ་སྒོ་ཉེས་གཅོད་ཀྱི་ཐབས་ཤེས་ཤིག་འདུག་ག་སྟེ། རང་ཉིད་ལོག་རྒྱུགས། གང་ལྟར་ང་ལི་ཐེན་ཧྥང་དང་ཆང་ས་རྒྱག་གི་མེད། ཇོ་ལགས་ཡིན་ནའི་གཉེན་སྒྲིག་དེ་ཁས་ལེན་གྱི་མ་རེད། འདི། ལིང་ནང་ཟ་ཁང་ཕེབས་ཡོད་ད་དོ། ཨ་ཙི། གཅེན་པོ། གཅེན་པོས་བསུ་ག་ཡོང་ཡ་ཕྱི་དྲགས་སོང་། རང་གིས་འཁང་ར་མ་བྱེད་རོགས། ག་བ་ག་བ། ཁོང་ངའི་གཅེན་པོ་སུང་ཧྲི་ཡོན་རེད། ད་གིན་ངས་ཁྱེད་ཚོར་བཤད་ཡག་གི་ཆུང་དུས་ང་ལྐོག་ལ་ཤ་མེད་མོག་མོག་ཟ་ག་ཁྲིད་མཁན་གྱི་ཨ་ཁུ་སུང་ལུག་གི་བུ་རེད། ཅོ། ཨ་ཁུ་ལགས་ག་འདྲས་འདུག་ཁོང་སྣང་དག་མི་འདུག་ཧྲི་ཏའོ། རང་རི་གྲོང་ལ་འཛུལ་ཚར་ནས། ལམ་སང་གཟིམ་ཤག་ལོག་མ་ཡོང་བ་བྱས། ཁྲོམ་ལ་སྐོར་ཚར་ཡ་མེད་པ་འདི་འདྲས་ག་འདྲས་རེད། ངའི་པཱ་ལགས་ཀྱིས་གྲོ་ཐང་ཚོམས་ཆེན་ལ་རང་སྒུག་བསྡད་ཤག་ངས་ལ་ཁོང་མཇལ་ཁ་བྱེད་ན་དགའ་གི་རེད། ལམ་སང་འགོ་གཙོ་ཁོང་གཟིམ་ཤག་ལ་གདན་འདྲེན་ཞུས། ལགས། ཅོ་ལགས། ངས་ཁྱེད་རང་ལ་ངའི་གྲོགས་པོ་ངོ་སྤྲོད་ཞུ། ཁོང་བུ་མོ་ཧྥུ་ལགས་རེད། ཧྲི་ཏའོ། ག་རེ་ཡིན་ནའི་སྔོན་ལ་ཨ་ཁུ་ལགས་ཐུག་བྱས་ལབ་ན། རང་རོགས་པ་ཡིན་ན་སྣེ་ལེན་ཡག་པོ་ཞུ་དགོས་བྱུང་། བྲེལ་བ་ཡོད་མ་རེད། ང་དོན་དག་གལ་ཆེན་པོ་ཞུས་པས་ནི་སྔོན་ལ་འགྲོ་གི་ཡིན། སྲས་སྐུ་ཞབས་ཕེབས། འགྲོ། སུང་ཧྲི་ཡན་ཟེར་མཁན་དེ་མཐོང་མ་དུས་ཞེ་པོ་ཞིག་འདུག་མི་དྲག་བུ་རྒྱུད་དེ་ཚོ་དངོས་གནས་འགྲིག་ཁག་གི་ལ་ཨ། སོང་ལ་དངོས་གནས་འདྲ་འདྲ་རྒྱལ་གྱི་ནས་མ་འདྲ་གཅིག་པུ་དེ་རེད་ཤག་འགྲོ། ཡ་ཡིན་ད། ཡིན་ད། སུང་ཧྥང་ལ་དངོས་གནས་མི་ཚང་ཆེན་མོའི་ཉམས་འདུག་གོ་རེ་དེ་གཅིག་པོ་ཁོ་རའི་ཉམས་འདུག་ཨ། བསིལ་ཡབ་དེ་ཡང་མགྲོན་བསུའི་བསིལ་ཡབ་ས། ཅུན་ཡུན་རང་དགའ་པོ་ཡོད་པ་ཡིན་ན། རྟག་པར་དེ་འཆམ་འཆམ་ཡོད་ན་འགྲིག་གི་རེད། ལིའོ་ཏུང་ལ་ཉམས་དགའ་བའི་ལྷོ་ཕྱོགས་ལྡུམ་ར་དེ་འདྲས་དངོས་གནས་མཐོང་དཀོན་པོ་རེད། ད་བྱས་ན་སྔོན་ལ་ཁྱོད་ཚོ་དེ་ལྟ་སྐོར་བྱེད་ཨ། ངས་ཨ་ཁུ་ལགས་ཐུག་སོང་ན་ཨ་ནི་ངས་ཁྱེད་རང་ཚོ་དེ་བཀོད་སྒྲིག་བྱེད། ཡོང་ང་། ཨོ། ཡུས་ཀྲི། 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 ང་ཚོ་མི་དྲག་གི་མི་རྒྱུད་རེད། ཕྱི་ལོགས་ཀྱི་མི་སེར་དང་འདྲ་གི་མ་རེད། ཁྱེད་ཚོའི་གཉེན་དོན་དེ་རང་སྣང་མ་ཡིན་པ། སུང་ཧྥང་གི་ཁེ་ཕན་ཨང་དང་པོ་བཞག་དགོས་རེད། ངའི་སེམས་ནང་། ངའི་བདེ་སྐྱིད་ནི་གལ་ཆེ་ཤོས་ཡིན། སུང་ཧྥང་གིས་ག་རེ་ཡིན། ངའི་བདེ་སྐྱིད་བཅོམ་བྱས་ཁེ་ཕན་རག་པ་བྱེད་དགོས་རེད། ཁྱེད་ཚོ་ཚང་མ་ངའི་ཨ་ཁུ་ལགས་རེད། ངའི་ཆེད་དུ་བསམ་བློ་མ་བཏང་ཡ་ག་རེ་ཡིན་ན། ཨོ། ཡུས་ཀྲི། རང་གི་ཨ་ཁུ་ལགས་ཀྱིས་གཉེན་སྒྲིག་དེ་སྒྲུབ་ཡག་ཆེད་དུ་བསམ་བློ་མང་པོ་ཞེ་དྲག་བཏང་སོང་ཨ། ད་དུང་ལི་ཐན་ཧྥང་ཝ་ཁང་ལི་མིང་གི་བུ་རེད། ཐོབ་ཐང་དང་གོ་གནས་ནས་བྱས་ན་རང་དང་འཚམ་པོ་འདུག་ཨ། ཨ་ཁུ་སྐུ་གཞོན་ཁྱེད་རང་གིས་ལི་ཐན་ཧྥང་ཡག་པོ་འདུག་དགོངས་ན། ཁྱེད་རང་གིས་བུ་མོ་ཞིག་སྐྱེས་བཞག་རྗེས་ཁོའི་མནའ་མར་བཏང་ན། རང་། ཝ་ཁང་དང་གཉེན་སྒྲིག་བྱེད་ཡག་དོན་དག་དེ་འགྲུབ་ཀྱི་མ་རེད་པས། རང་འདི། སྲས་སྐུ་ཞབས་ཕེབས་སོང་། ཇོ་ལགས། གཅུང་མོ། ཨ་ཁུ་ལགས། ཇོ་ལགས། ཨ་ཁུ་སྐུ་གཞོན་ལགས་ཀྱིས་བཙན་ཤེད་བྱས་བྱས་ང་ལི་ཐན་ཧྥང་གི་མནའ་མར་སྟེར་རྩིས་བྱེད་ཀྱི། ཁྱེད་རང་གིས་ཐག་གཅོད་ཞིག་གནང་དང་། ལི་ཐན་ཧྥང་ཟེར་མཁན་མི་དེ་དངོས་གནས་ཡག་པོ་མི་འདུག་ངས་ནི་ངའི་ཨ་ཁུ་ལགས་དང་སྐད་ཆ་བྱེད་ག་ཞིག་ཡོང་འདུག་ཨ། ཨ་ཁུ་སྐུ་གཞོན་ལགས། ཨ་ཁུ་ལགས་ག་པར་ཡིན་ན། ཨ་ཁུ་ལགས་ཀྱིས་དྲི་ཐག་ཚོམས་ཆེན་ནང་རྒྱུན་རིང་པོ་ཞེ་དྲག་སྒུག་གནང་སོང་། མགྱོགས་པོ་རྒྱུགས། ཡོང་ང་། སྲས་སྐུ་ཞབས། ཨ་ཁུ་ལགས་ག་པར་འདུག་སྦུག་ལ་བཞུགས་ཤག་ཨ་ཁུ་ལགས། ཨ་ཁུ་ལགས། ཁྱེད་རང་ག་རེ་གནང་སོང་། ཨ་ཁུ་ལགས། སུང་ཀང་། མགྱོགས་པོ་མི་ཤོག་སྲས་སྐུ་ཞབས་ཀྱིས་སྐུ་ངོ་བཀྲོངས་རྩིས་གནང་གི། ག་རེ་བྱས་པ་ཡིན་ན། ག་ཚིག་ཡང་སྙིང་ག་རེ་བྱས་སོང་། ཡང་སྙིང་ག་རེ་བྱས་སོང་། སུང་ཀང་རྨས་ཤག་སྲས་སྐུ་ཞབས་ཀྱིས་སྐུ་ངོ་བཀྲོངས་རྩིས་གནང་གི། མགྱོགས་པོ་སྐེད་པ་འཐེན་ན། མགྱོགས་ང་མཉམ་དུ་ཤོག་འགྲོ། མགྱོགས་འགྲོ། ཨ་ཁུ་ལགས། ཨ་ཁུ་ལགས། ཁྱེད་རང་ག་རེ་གནང་སོང་། ཨ་ཁུ་ལགས། ཨ་ཁུ་ལགས། ཨ་ཞུང་ལགས། ཁྱེད་རང་གིས་ཨ་ཁུ་ལགས་ག་རེ་བྱས་ཡོད་མེད་ཅིག་གཟིགས་དང་། ཨ་ཁུ་ལགས། ཞུ་དོ། རང་གིས་ཨ་ཁུ་ལགས་བཀྲོངས་པས། ངས་བཀྲོངས་མེད། ཁྱོད་ཚོ་ག་རེ་ཟེར་གྱི་ཡོད། ངས་ཨ་ཁུ་ལགས་བཀྲོངས་བྱས་ག་རེ་བྱེད་དགོས་རེད། པཱ་ལགས། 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 ཁྱེད་རང་ག་རེ་གནང་སོང་། ཨ་ཁུ་ལགས། ཁྱེད་རང་ང་ཡག་པོ་བྱས་གཟིགས་ཨ། ང་ཡིན། ང་ཡིན། ཧྲི་ཏའོ་ཡིན། ཁྱེད་རང་ཡག་པོ་བྱས་གཟིགས་གནང་དང་། ད་གིན་ཁྱེད་རང་རྨས་སྐྱོན་བཏང་མཁན་ང་རེད་པས། ཧྲི་ཏའོ། རང་གིས་ལེའོ་ཏུང་གི་འདྲེ་མོ་དང་ཁ་མཐུན་བྱས། སུང་ཧྥང་གི་ཁྱིམ་གཞིས་མི་ལ་སྤྲད་རྩིས་བྱས། ངའི་ཁྱིམ་རྒྱུད་ཀྱི་སྒྲིག་སྲོལ་ལྟར་རང་ལ་ཆད་པ་བཅད་ཙང་། རང་གིས་ང་བསད་རྩིས་བྱས། རང་འདི་འདྲས་བྱས་པ་ཡིན་ན། པཱ་ལགས་དང་སུང་ཧྥང་གི་ཕ་མེས་ལ་གདོང་ག་འདྲས་བསྟན་དགོས་རེད་ཨ། ཨ་ཁུ་ལགས། ཁྱེད་རང་དེ་འདྲའི་གནང་ཡ། ཡང་སྙིང་ག་རེ་ཡིན་ན། ལགས། ཁྱེད་རང་ཚོ་གསུངས་གནང་དང་། ཧྲི་ཏའོ། ངའི་པཱ་ལགས་ཀྱིས་ཝ་ཁང་ལ་གཡུ་ཁྲི་ལ་ཁག་པོ་བཟོས་ཡོད་རེད། རྒྱུ་མཚན་དེར་བརྟེན་བྱས། རང་གིས་རྒན་གོག་བསད་རྩིས་བྱེད་ཀྱི་ཡོད་པས། ཨ་ཁུ་སྐུ་གཞོན་ལགས། ད་ལྟ་ཧྲི་ཡོན་ཟ་རི་པི་རི། ཨ་ཁུ་སྐུ་གཞོན་ལགས་ཀྱིས་ཐག་གཅོད་གནང་རོགས་གནང་། གནས་ཚུལ་ག་རེ་ཡིན་ནའི་ང་ཚོ་སུང་ཧྥང་གི་ཁེ་ཕན་ལ་བསམ་བློ་གཏང་དགོས་རེད། ཡིན་ནའི་ཧྲི་ཏའོ་གིས་རྐང་བཙུགས་ནས་ང་ཚོ་སུང་ཧྥང་མེད་པ་བཟོ་རྩིས་བྱས་ཙང་། འགོ་གཙོ་ཆུང་བའི་འགན་འདི་འཁྱེར་དགོས་ཡ་ཡོད་མ་རེད། ཁྱོད་ཚོ་དེ་གས་ཁ་འདུ་བྱས་བྱས་ང་མ་ཉེས་ཁ་གཡོགས་བྱེད་མཁན་ཡིན་པས། ཚང་མས་རང་གིས་བསད་རྩིས་བྱས་པ་མཐོང་ཤག་ད་དུང་ཁས་ལེན་མེད་པས། ཁྱེད་ཚོས་ལྟོས་དང་། ཨོ། ངའི་པཱ་ལགས་ལ་ཕོག་པའི་ལག་རྗེས་འདི་སུའི་རེད་དོ། འདི་དངོས་གནས་སུང་ཚང་གི་གནམ་ལྕགས་སྦར་མོ་རེད་ཤག་ཡིན་ནའི་ལས། ཡིན་ནའི་ལས། ཨ་ཁུ་ལགས། ལག་པ་འདི་ངས་དངོས་གནས་རྒྱག་ཡ་མ་བྱུང་། ཧུམ། ང་ཚོ་སུང་ཧྥ་གི་འགོ་གཙོ་ཆེན་མོ་ཕུད། གནམ་ལྕགས་སྦར་མོ་ཤེས་མཁན་རང་མ་གཏོགས་ཡོད་མ་རེད། ད་དུང་ཁ་བདེ་པོ་ཡོང་། མི་ཤོག་ཁོ་སིམ། ལགས། ཨ་ཁུ་ལགས་ཏོག་ཙམ་སྒུག་གནང་དང་། འདི་ཡང་སྙིང་ག་འདྲས་བྱས་པ་རེད། ང་བརྟག་དཔྱད་ཡག་པོ་བྱེད་དགོས་ཡོད། རང་སྔ་ས་ནས་ལེའུ་གདོང་འདྲེ་མོའི་འོག་ལ་འཁྲུལ་བཞག་ཟིག་གི། མ་གཞི་བྱས་ན་རང་ལོག་མ་ཡོང་གོང་ལ་ཉེས་ཆད་དྲག་པོ་བཏང་དགོས་བསམ་བྱུང་སྟེ། ཨ་ཁུ་ལགས་ཀྱིས་འགྲེལ་བཤད་བསྐྱོན་རྗེས། དོན་དག་དེ་གནས་ཚུལ་གཞན་དག་ཡོད་ཀྱི་རེད། བྱས་ཙང་ལས་ཀ་ཏན་ཏན་བྱེད་གསུང་གི། ཡིན་ནའི་རང་། རང་། ཧུམ། ད་བྱེད་དུས་ད་ཅི་ངའི་པཱ་ལགས་ཀྱིས་རང་ལ་གཤེ་གཤེ་བཏང་ཙང་། རང་གིས་ཁོང་བསད་དགོས་བསམ་པ་རེད། རེད་མ་རེད། ཨ་སྒུག་དང་། ད་གིན་ཨ་ཁུ་ལགས་ཀྱི་སྐུ་སྲུང་སུང་གང་དེ་ཡོད། ཁོ་འཚོལ་ཤོག་དང་། ཁོས་ང་ཉེས་པ་མེད་པ་དཔང་རྟགས་བྱེད་ཐུབ་རེད། འཚོལ་མ་རེད། ང་ད་ལྟ་ཡར་འཛུལ་ཡོང་དུས། སུང་གང་ཤི་ཚར་སོང་། ང་རྨས་སྐྱོན་ཕོག་ཙང་། ཉི་མ་ཁ་ཤས་ཤིག་ངལ་གསོ་རྒྱག་གི་ཡིན། དེའི་རིང་། སུང་ཧྥ་གི་དོན་དག་ཡོད་ཚད་འགོ་གཙོ་གསུམ་པ། སུང་ཀྲི་གིས་འགན་འཁྱེར། སུ་ཡིན་ནའི་བཀའ་ལས་འགལ་ཆོག་མི་ཡོང་། ལགས། སུང་ཧྲི་ཏོ་བཙོན་ཁང་བཅུག་རྗེས་བཀའ་སྒུག་དུས། ཨ་ཁུ་གཞོན་ལགས། ཆོ་ལགས། ཐུ། ཡི་ཀྲི། པཱ་ལགས། ཧྲི་ཡུན། རང་པཱ་ལགས་གཟུགས་གསོ་བར་སྐྱོད་ཤིག་ཡི་ཀྲི་རང་མཉམ་དུ་རྒྱུགས། པཱ་ལགས། ཧྲི་ཏོ་མཉམ་དུ་ཡོང་མཁན་མི་དེ་ཚོ་ག་པར་འདུག་ཁོང་ཚོ་མགྲོན་བསུ་སི་ཡེ་བར་འདུག་མི་ཁྲིད་རྗེས་ཚང་མ་ཟིན། ལགས། དེའི་རི་རྒྱུད་ལ་ཉེན་ཁ་ཆེ་བའི་གོས་དཀར་ལ་སྲུང་བདེ་བའི་ས་ཆ་ཡག་པོ་ཞིག་རེད་ཤག་འདི་ང་ཚོའི་རྟེན་གཞི་ཆགས་ན་ཁིར་ཀན་ཡུ་ཝན་ཁོས་དམག་མི་ཁྲི་ཕྲག་ཁྲིད་རྗེས་སུང་ཧྥ་ལ་དཔུང་འཇུག་བྱས་ནས་དྲག་རྩལ་ངོམ་ས་ཡོང་མི་འདུག་ཁོ་ཚོ་སྒོ་སྲུང་ཡག་པོ་ཡོད་ཙང་སུང་ཧྥ་ཁྱིམ་ཚང་གཅིག་དང་། རི་གྲོང་གི་མི་ཚེ་བདེ་འཇགས་ཡོད་ནའི་དཔའ་ཐབས་ཆུང་དྲགས་ཤག་ང་ཚོས་དེ་ཡོང་ཧྭ་ཅིག་ཤི་ཁ་ཡོང་ཡ་སྒུག་བསྡད་ན་ཡོང་མ་རེད། ངེད་ལ་མ་ཕམ་པའི་ས་ཆ་ཟིན། དེ་ནས་དགེ་རྒན་གྱིས་བཤད་དགོས་རེད། འདུག་ལྟ་དུས་སུང་ཆེག་མིང་གྲགས་འདི་བཤད་བཞག་པ་རེད་མི་འདུག་ང་དང་བུ་མོ་ཧྥུ་ལན་མིག་ནང་ཕོངས་པ་ཚང་མ་ཡུལ་ལྗོངས་མཛེས་པོ་རེད་ཤག་ཁྱེད་རང་གཉིས་མིག་ནང་སླེབས་དུས་ཚང་མ་དམག་ས་དང་སྒོ་སྲུང་རེད་འདུག་གོ་ཁྱེད་རང་གཉིས་ཏོག་ཙམ་ལྷོད་ལྷོད་བྱེད་ཐུབ་མི་འདུག་པས། ཡོང་ང་ཡོང་ང་ཡོང་ང་། སང་ཉིན་རྐང་གཅིག་ལུས་རྒྱུ་ཡོད་མ་རེད། མགྱོགས་ཕྱིན། མགྱོགས། ག་བྱས་པས། མགྱོགས། མགྱོགས་ཕྱིན། གནས་ཚུལ་ལ་འགྲོ། མགྱོགས་འགྲོ། ཁྱེད་ཚོས་གཡོན་ནས་མཐའ་སྐོར། ཁྱེད་ཚོས་གཡས་ནས་མཐའ་སྐོར། ངས་དཀྱིལ་ནས་ཡོང་། འགྲོ། ལགས། འགྲོ། འགྲོ། དེ་ནས་ཕར་ཕེབས། པཱ་ལགས། ཁྱེད་རང་ཐུགས་ཁྲལ་མ་གནང་། བུ་ངས་ཡིན་གཅིག་བདེན་པའི་མཐའ་གསལ་པོ་བྱེད་ཀྱི་ཡིན། སྙན་སེང་ཞུ། སྲས་སྐུ་ཞབས་ལ་སྙན་སེང་ཞུ་རྒྱུ། ཞག་པ་བཞི་པ་དེ་གའི་གཟིམ་ཤག་ནས་བུད་ཚར་ཤག་སྤུན་གྲོགས་ཚོས་གྲོང་ཁྱེར་ཤར་ནས་ཁོང་ཚོ་བརླག་ཤག་ལམ་སང་གྲོང་ཁྱེར་སྒོ་བརྒྱབ་རྗེས་ཡིན་གཅིག་ཁོང་ཚོ་རྙེད་པ་བྱེད་དགོས་བཀའ་གཏོང་ཞུ། ལགས། ཁའུ་ཀྲུའུ། ཟི་ལིང་། ཨ་ཙི། མགྱོགས་པོ་དེ་ནས་ཤོག་ཤི་ལིའང་། མགྱོགས་པོ་དེ་ནས་ཤོག་ཤི་ལིའང་། ཤི་ལིའང་། མགྱོགས་སེ། འགྲོ། འགྲོ། ཡ། མགྱོགས་སེ། མདའ། མགྱོགས་སེ། ཨོ། ཤི་ལིའང་། ཤི་ལིའང་། ཁའུ་ཀྲུའུ། ཞུས་ལིའང་། རང་འདི་ག་འདྲས་སེ་སླེབས་རེད། ང་ད་ལྟ་སུང་ཧྥ་གི་སྐུ་སྲུང་ཡིན། ད་གིན་ངས་གཟིམ་ཤག་ནས་ཁྱོད་ཚོ་མཐོང་ཙང་ངས་རྗེས་འདེད་བྱས་ཡོང་བ་ཡིན། ཁྱོད་ཚོ་གླིང་ནང་ལ་ག་རེ་བྱེད་ག་ཡོང་པ། ད་དུང་སུང་ཧྥ་ལ་དགྲ་ག་རེ་བསགས་པ། ང་ཚོ་སྲས་སུང་ལགས་དང་མཉམ་དུ་རི་ཁྲོད་ནས་ཡོང་བ་ཡིན། ཁོང་གིས་ང་ཚོ་ལྡུམ་རའི་ནང་སྒུག་གསུང་གི། མཐའ་མཇུག་ཁོང་མ་ཕེབས་གོང་ལ་སྐུ་སྲུང་གིས་བསད་ག་ཡོང་གི། ད་ལྟ་ཁྱོད་གཉིས་གཤོག་པ་སྐྱེས་བྱས་སུང་ཧྥ་གི་སྒོ་རྩ་ཆུང་ངུ་དང་གྲོགས་པོ་སྒྲིག་ནུས་ག་བྱས། འདི་ག་འདྲས་བྱས་པ་རེད། སུང་ལགས་འགྱུར་བྱས་ངོ་མ་ཤེས་པ་བྱེད་ག་བྱེད་ཀྱི་ཡོད་མ་རེད་པ། རང་སུང་ཧྥ་སྐུ་སྲུང་དམག་མི་རེད་པ། ཁོ་ཚོས་ང་ཚོ་ཟིན་དགོས་ཡ་ག་རེ་མེད་ཤེས་མེད་པས། འདི་ངས་དངོས་གནས་ཤེས་མ་བྱུང་། ཡིན་ནའི་སུང་ཧྲི་ཡན་གྱིས་ང་ཚོ་ལམ་སང་ཁྱེད་ཚོ་བསད་དགོས་པའི་བཀའ་བཏང་བྱུང་། རྒྱུ་མཚན་གསལ་པོ་ཤེས་ཀྱི་མི་འདུག་དེའི་བདེ་འཇགས་ཡོད་མ་རེད། ལམ་སང་དེ་ནས་རྒྱུགས། ལམ་སང་འགྲོ། ང་ཚོ་འདིའི་རྒྱུད་ལ་རྒྱུས་མངའ་ཞེ་དྲག་མེད། རང་གིས་ང་ཚོ་གྲོང་ཁྱེར་ཕྱིར་ཁྲིད་ནས་ཡོང་འདུག་གས། རི་གྲོང་སྒོ་བརྒྱབ་ཚར་ཤག་གནས་སྐབས་ཁྱེད་ཚོ་འགྲོ་ཐུབ་ཀྱི་མ་རེད། ཡིན་ནའི་ངའི་ནང་ལ་ཡ། བདེ་འཇགས་ཡག་པོ་ཡོད་རེད། ཁོ་ཚོས་གནས་སྐབས་སྔོག་བཤེར་བྱེད་ཀྱི་མ་རེད། སྔོན་ལ་ཕ་གིར་ཕྱིན་ན། ཡོང་ང་། གཅེན་པོ། ངས་ཨ་ཁུ་ལགས་ལ་རྨས་སྐྱོན་བཏང་མེད། ཡིན་ནའི་ངའི་པཱ་ལགས་ཀྱི་ཞལ་རང་ནས་རང་གིས་ཁོང་ལ་རྨས་སྐྱོན་བཏང་ཞུ་གསུང་གི། དེ་ཡ་རྫུན་མ་ཨ་ཡོད། ཡང་མིན་ན་ངའི་པཱ་ལགས་ལ་བསམ་བློ་གཞན་དག་ཡོད་པ་ནི་ཨ་ཡིན། ཨ་ཁུ་ལགས་ཁོང་གིས་ང་རེད་གསུང་ཡ་དེ་ག་རེ་ཡིན་མིན་ང་རས་ཤེས་མ་སོང་། ང་ནག་ཉེས་མེད་པ་ཅིག་ལ་ཡ་དཔང་རྟགས་བྱིན་གྱིས་སུང་ཀང་ཤི་ཚར་བ་རེད། གཅེན་པོ། གལ་སྲིད་ང་ཡིད་ཆེས་ཡོད་པ་ཡིན་ན། ཁྱེད་རང་གིས་ཡིན་གཅིག་བརྟག་དཔྱད་གསལ་པོ་ཞིག་གནང་རོགས། རང་སེམས་ཁྲལ་མ་བྱེད། གལ་སྲིད་དངོས་གནས་རང་ལ་མ་ཉེས་ཁ་གཡོགས་ཡིན་ན། ངས་བདེན་པའི་གཞུང་བསྲང་དང་བཟང་། རང་ཉིད་ལ་ཉི་མ་ཁ་ཤས་ཤིག་སྡུག་རུས་རྒྱབ་དང་། རྗེས་མ་གནས་ཚུལ་གསལ་པོ་ཆགས་སོང་ན་བཤད་ཆོག་གི་རེད། ཅོ་ལགས་ཐུགས་རྗེ་གནང་། ཐུགས་འཛིན་མ་གནང་། འོ་རེད། ངའི་གྲོགས་པོ་དེ་ཚོ་ག་འདྲས་འདུག་རང་ལ་གནས་ཚུལ་ལྷག་པའི་རྗེས་ལ་ཁོང་ཚོ་བྲོས་ཕྱིན་རྗེས། ཨ་ཁུ་སྐུ་གཞོན་ལགས་ཀྱིས་གྲོང་ཁྱེར་ནང་ལ་ཡ་ཁོང་ཚོ་སྔོག་བཤེར་བྱེད་དགོས་ཡ་བཀའ་བཏང་སོང་། ཁོང་ཚོ་དང་གནས་ཚུལ་དེ་འབྲེལ་བ་ཡོད་མ་རེད། ཅོ་ལགས། ང་གཉིས་གཅེན་གཅུང་བར་གྱི་འབྲེལ་བར་གཟིགས་བྱས། ཁོང་ཚོ་ཉེས་པ་མེད་པ་གནང་རོགས། དོན་དག་དེ་རང་སེམས་ཁྲལ་བྱེད་མི་དགོས། ངས་ངལ་གསོ་རྒྱོབས་ཤིག་སྲས་མོ་སྐུ་ཞབས། ང་སྲས་སྐུ་ཞབས་ཐུག་གི་ཡོད། འགོ་གཙོ་གསུམ་པས་སུ་ཡིན་ནའི་སྲས་སྐུ་ཞབས་ཐུག་མ་ཆོག་པའི་བཀའ་འདུག་ཁྱེད་ཚོ་ད་དུང་སུང་ཧྥ་གི་མི་རེད་མ་རེད། ཕར་རྒྱུགས། ངའི་ལམ་ཁ་མ་བཀག་ཡུས་ཀྲི། རང་ག་རེ་བྱེད་ཉེན་པ། ཁྱེད་ཚོས་ངའི་ཇོ་ལགས་འཇུ་ཡ་ག་རེ་ཡིན་ན། ཧྲི་ཏའོ་གིས་ངའི་པཱ་ལགས་ལ་རྨས་སྐྱོན་ཚབས་ཆེན་བཏང་ཚར་རེད། འདི་རང་གིས་མཐོང་བ་རེད་པ། ངས་སྔོན་ལ་ཡར་བཅུག་རྗེས་གནས་ཚུལ་གསལ་པོ་བཟོས་པ། མ་འགྲིག་པ་གང་ཨ་ཡོད། གཅེན་པོ་ཧྲི་ཡོན་ལགས། ང་ཚོ་གསུམ་ཆུང་ཆུང་ནས་མཉམ་པོ་འཚར་ལོངས་བྱུང་རྒྱུ་རེད། ཁྱེད་རང་གིས་ཁོང་ལ་རྒྱུས་མངའ་མེད་པ་མ་རེད། དེའི་ནང་ལ་ཏན་ཏན་ངན་ཇུས་ཡོད་རེད། རང་གིས་བཤད་པ་ད་ག་རེད། ངའི་བསམ་པ་ལ་ཧྲི་ཏའོ་མི་གཞན་དག་གི་ངན་ཇུས་འོག་ལ་ཚུད་རྗེས། ལས་ཀ་བྱེད་སྟངས་ནོར་བ་རེད་བསམ་གི། ངས་ད་ལྟ་གནས་ཚུལ་རྩད་གཅོད་བྱེད་པའི་སྒང་ཡིན། གསལ་པོ་བཟོ་ཐུབ་སོང་ན་ཨ་ཁུ་ལགས་ལ་ཧྲི་ཏའོ་གློད་རོགས་གནང་ཞུ་འཐེན་གྱི་ཡིན། ང་སྔོན་ལ་ཁོང་ཞིག་ལྟ་ག་འགྲོ་གི་ཡིན། ཡུས་ཀྲི། ཧྲི་ཏའོ་ངའི་པཱ་ལགས་དང་ཨ་ཁུ་ལགས་ཀྱིས་མཉམ་པོ་བཀའ་བཏང་རྗེས་བཅུག་པ་རེད། ཁོ་གཉིས་ཀྱི་མོས་མཐུན་མེད་ན་སུ་ཡིན་ནའི་འཛུལ་ཆོག་མ་རེད་ལ། རང་ལ་ཉེས་ཆད་ཆེན་པོ་ཕོག་གི་རེད། གནས་ཚུལ་དེ་བྲོ་བ་ཆེ་ཡ་མི་འདུག་རང་སྔོན་ལོག་རྒྱུགས། སང་ཉིན་ཞོགས་ཀས་ཨ་ཁུ་སྐུ་གཞོན་ལགས་ཀྱིས་རིགས་རྒྱུད་ཀྱི་ཚོགས་ཆེན་སྐོང་གི་རེད། སྐད་ཆ་ག་རེ་ཡོད་ནའི་ཚོགས་ཆེན་སྒང་ལ་བཤད་ན་འགྲིག་གི་རེད། ཡོང་ང་། ད་བྱས་ན་གཅེན་པོ་ཧྲི་ཡོན་ལགས་ཀྱིས་སྐུ་སྲུང་ལ་ལབ་རྗེས། ངའི་ཇོ་ལགས་བཙོན་ཁང་ནང་ལ་སྡུག་པོ་མ་མཐོང་ན་ཡག་ཤོས་ཡིན། དེ་ལྟར་ཡིན་དགོས་བྱུང་། སུང་ཧྲི་ཏའོ་གིས་སུང་ལུའུ་ཧྭ་བསད་ཀྱི་རེད། བྱས་ཙང་ཅི་སུང་ལགས་ཀྱིས་དེ་འདྲ་གནང་གི་མ་རེད། ཡིན་ནའི་ཚང་མས་སྲས་སུང་ལགས་ཀྱིས་སྐུ་ངོ་སུང་ལ་རྨས་སྐྱོན་བཏང་པ་རེད་ཟེར་གི། ད་དུང་སྐུ་ངོ་སུང་ལགས་ཀྱིས་སྐུ་སྲུང་སུང་ཀང་ཡང་ཤི་ཤག་དོན་དག་དེ་སྐུ་ངོ་སུང་ལགས་ངོ་མས་ལབ་པ་མ་ཟད། སྐུ་ངོ་གཞོན་པ་སུང་ཀྲེ་འཁྲིས་ལ་ཡོད་རེད། དེ་རྫུན་མ་ཡིན་གྱི་མ་རེད། དེ་རྫུན་མ་ཡིན་གྱི་མ་རེད། སུང་ལུག་གིས་ཝ་ཁ་ལ་སུང་ལགས་ཀྱི་གཅུང་མོ་བསད་རྩིས་བྱས་པ་རེད། སུང་ལགས་ཀྱིས་གོ་སྐབས་འཚོལ་བྱས་དགྲ་ཤ་ལེན་པ་བཤད་ཚོད་ཐིག་གི་ཡོད་མ་རེད། དེ་འདྲ་ཡིན་གྱི་མ་རེད། སུང་ལགས་ཡོན་ཏན་ལྡན་པ་སོང་ཙང་རྒྱུ་འབྲས་མེད་པ་དེ་འདྲ་གནང་གི་མ་རེད། འདུག་ལྟ་དུས་ཁོང་ལ་མ་ཉེས་ཁ་གཡོག་རག་མ་རེད་ད། ང་ཚོས་སུང་ལ་ཡིད་ཆེས་ཡོད། ཁོང་ལ་མ་ཉེས་ཁ་གཡོག་བྱས་པ་རེད། སུང་ཧྲི་ཏའོ་བས་སུང་ལུག་བསད་རྩིས་བྱས་ནས་ག་རེ་ཡོད་རེད། སུས་ཁོ་ཐུག་ཚེ་བྱས་ནས་ངས་བསད་ཐག་ཆོད་ཡིན།